ཟླ་བ་འདིའི་ཕྱི་ཚེས་11་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ། རྒྱ་གར་བྷ་རད་མ་ཏཱ་མཐོ་སློབ་ཁང་གི་ནང་མཱི་སུར་རྟེན་གཞི་བྱས་པའི་གཞན་ཕན་ཐེབས་རྩ་ཚོགས་པ་དང་རྒྱ་གར་མཐོ་སློབ་ཁང་དེ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ས་གནས་ཀྱི་འཕགས་བོད་གཉིས་ཀྱི་སློབ་གྲྭ་ཁག་བརྒྱད་ཀྱི་སློབ་ཕྲུག་200་ཙམ་ཞིག་འདུ་འཛོམས་ཀྱིས་སློབ་ཕྲུག་ཕན་ཚུན་བར་འབྲེལ་ལམ་འཇོག་རྒྱུ་དང་། མིའི་སྤྱི་ཚོགས་ཀྱི་ནང་དགོས་མཁོ་ཆེ་བའི་མདུན་ལམ་དང་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་འབྲེལ་ཡོད་ཁྱད་ལས་པ་རྣམ་པས་གསུང་བཤད་གནང་བའི་འདུ་འཛོམས་ཤིག་གནང་ཡོད་པ་རེད། མ་འོངས་པ་ལ་གཞོན་སྐྱེས་ང་རང་ཚོ་གི་བོད་པའི་ཕྱོགས་ནས་དགོན་པའི་ཕྱོགས་ནས་ད་ག་ནང་བཞིན་རྒྱ་གར་གྱི་ཉེ་འཁོར་གྱི་གཞོན་སྐྱེས་ཆ་ཚང་ཅིག་འདི་ནས་འཚར་ལོངས་བྱེད་ཀྱི་ཡོད་སོང་ཙང་། དེའི་གི་སྤྱི་ཚོགས་དེ་ད་ང་ཚོ་ཤེས་ཡོན་གྱི་སྒང་ནས་ཆུང་ཆུང་སྐབས་སུ་ནས་མཐུད་ཀྱི་རྒྱག་ཡ་དེ་ཤུགས་ཆེན་པོ་ཅིག་བསམ་བློ་བཏང་ནས་ང་ཚོ་ད་བསམ་བློ་གཙོ་བོ་འདི་རེད། འདིའི་སྒང་ལ་ད་ལྟ་ང་ཚོ་འདི་ནས་སློབ་གྲྭ་བོད་པའི་སློབ་གྲྭ་བཞི་རྒྱ་གར་སློབ་གྲྭ་བཞི་བྱས་ནས་སློབ་གྲྭ་བརྒྱད་འདུག་སེ་བྱས་ནས་ང་ཚོ་ཞུས་ཡོད་རེད། བརྗོད་གཞི་དེ་གཙོ་བོ་ད་ང་ཚོའི་མདུན་ལམ་དང་བཟང་སྤྱོད་ཟེར་ནས་འདུག་སེ་འཁོད་ཡོད་རེད། དེ་འཁོད་དགོས་རྒྱབ་ཤང་དེ་ད་ཅིག་མི་གཅིག་ལ་མདུན་ལམ་ཡག་པོ་ཅིག་ཡོད་ན་བཟང་སྤྱོད་ཡག་པོ་ཅིག་མེད་ན་ཨ་ནི་སྤྱི་ཚོགས་གནོད་ཡ་ཕན་ཡ་ཚབ་གནོད་འགྲོ་དགོས་སོང་ཙང་ང་ཚོ་འདི་བསམ་བློ་བཏང་ནས་ད་ལྟ་འདི་བཞག་པ་རེད། འདུ་འཛོམས་དེའི་ཐོག་ཚོང་དང་རྩིས། དེ་བཞིན་ཉམས་ཞིབ་དང་བཟང་སྤྱོད། གཞན་ཡང་མདུན་ལམ་དང་འཕགས་བོད་གཉིས་ཀའི་འབྲེལ་བའི་གནས་སྟངས་བཅས་ཀྱི་སྐོར། འཕགས་བོད་གཉིས་ཀའི་འབྲེལ་ཡོད་ཁྱད་ལས་པར་མགྲོན་འབོད་ཀྱིས་གསུང་བཤད་གནང་ཡོད་ཅིང་། སྐབས་དེར་སྦེང་ལོར་གནས་བཞུགས་བོད་རིགས་ཚོང་པ་བདེ་སྐྱིད་དབྱངས་མཚོ་ཅོ་ལགས་ལགས་ཀྱིས་སློབ་ཕྲུག་ཚོ་ལ་ཚོང་དང་ལས་རིགས་འདྲ་མིན་གྱི་གོ་སྐབས་ཡོད་པའི་ངོ་སྤྲོད་དང་སྦྲགས། སློབ་ཕྲུག་སོ་སོའི་དམིགས་ཡུལ་གཞིར་བཟུང་གིས་དམིགས་ཡུལ་དེ་མངོན་འགྱུར་ཐུབ་ཐབས་སུ་འབད་བརྩོན་དགོས་པ་དང་། ལྷག་པར་དུ་ཤེས་ཡོན་དང་འབྲེལ་བའི་སྙན་དེབ་ལྟ་ཀློག་བྱ་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་ལམ་སྟོན་གནང་ཡོད་པ་རེད། ཨ་ནི་གལ་ཆེ་ཤོས་དེ་ཁོང་ཚོ་གང་ག་གཉིད་ལམ་ཆེན་པོ་བཏང་ཡག་བྱས་རོ། Dream big བྱས། གཉིད་ལམ་དེ་སོ་སོ་ལས་ཀ་ཐབས་ཤེས་ཧར་བྱས། དེབ་མང་པོ་ཀློག you know podcast འདྲ་མ་འདྲ་གལ་ཆེན་པོ་དེ་ཚོ་ཨམ་ཅོག་ཉན་ན་བྱས་རོ། YouTube channels མང་པོ་ཡོད་རོ། ད་ད་ག་ནམ་རྒྱུན་ entertainment YouTube གཅིག་པོ་མ་རེད། But then education དང་ knowledge སྒང་ལ་ཡང་ channels མང་པོ་ཡོད་རེད་བ། དེ་ཚོ་གང་ག་གཟིགས་ན་བྱེད་རེད་བ། ཡང་འདུ་འཛོམས་དེའི་ཐོག་མཱི་སུར་གྲོང་ཁྱེར་གྱི་ནང་གནས་བཞུགས་རྒྱ་གར་དམག་དཔོན་ཟུར་པ་ Lieutenant Colonel Satish ལགས་ཀྱིས་གསུང་བཤད་གནང་བའི་ནང་། Significance of Tibet being a friendly བོད་དེ་རྒྱ་དཀར་ནག་གཉིས་ཀྱི་བར་གནས་རྒྱལ་ཁབ་ཞིག་ཡིན་པ་དང་། བོད་དེ་རྒྱ་གར་དང་ཆོས་དང་རིག་གཞུང་སོགས་གལ་ཆེའི་འབྲེལ་ལམ་ཟབ་པོ་ཡོད་པ་དེ་ད་བར་གནས་ཡོད་པ་སོགས་འཕགས་བོད་གཉིས་ཀའི་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཚོགས་འདུའི་ནང་མཉམ་ཞུགས་གནང་བའི་སློབ་ཕྲུག་རྣམས་ལ་ཉམས་མྱོང་འདྲ་མིན་བྱུང་བའི་ནང་ལོགས་ནས་སློབ་ཕྲུག་གཉིས་ཀས་ཉམས་མྱོང་བརྗོད་ཡས་ལ། དེ་རིང་འདིར་ཚོགས་འདུ་འདི་ལ་སླེབས་བྱས་ནས་ནི། མཁས་དབང་མང་པོ་གི་གཏམ་བཤད་ལ་ཉན་བྱས་ནས། ཨ་ནི་ཕྱི་དངོས་པོའི་གི་དཔལ་འབྱོར་གྱི་འཛུགས་སྐྲུན་བྱེད་སྟངས་དང་། ཨ་ནི་མི་གི་འགྲོ་བ་མི་གི་བཟང་སྤྱོད་ཀྱི་གོང་འཕེལ་གཏོང་སྟངས། དེ་མ་ཟད་མི་ཚེ་གི་སོ་སོའི་གི་ནང་སེམས་ཀྱི་འཚོ་བ་སྟངས་འཛིན་སོགས་ནི་མི་གི་བདེ་སྐྱིད་གོང་འཕེལ་གཏོང་སྟངས་སྐོར་ལ་ཨ་ནི་དཔེ་ཕར་ཚུར་སློབ་ཕྲུག་ཕན་ཚུན་ཡིན་ན་འདྲ། ཨ་ནི་མཁས་དབང་དེ་འདྲའི་མཉམ་དུ་ཕར་ཚུར་དྲི་བ་དྲིས་ལན་བྱས་ནས་དཔེ་བློ་སྐྱེད་ཆེན་པོ་རག་སོང་། དེ་རིང་ཨ་ནི་ང་ཚོ་ང་ཡོད་མང་པོ་ཤེས་སོང་། ཤེས་ཡོན་དང་བཟང་སྤྱོད་ལ། ཨ་ནི་གཅིག་ང་ག་རེ་ཡག་པོ་མཐོང་སོང་ན་རྒྱ་གར་ཕྲུ་གུ་མཉམ་དུ་ད་མཐུན་ལམ་ཡག་པོ་དང་ཨེ་འདྲ་འགྲོ་ཡ་ལ་ཡག་པོ་བྱུང་སོང་། ཕར་ཚུར་འཆམ་པོ་བྱས་དང་ཨེ་འདྲ་འགྲོ། ཨ་ནི་དེ་རིང་ད་ཨེ་འདྲ་འགྲོ་དུས་འཛོམས་ཨེ་འདྲ་དང་རང་ཚོ་ཚུགས་ན་ཕན་ཐོགས་ས་རེད་མི་ཚེ་ནང་ལ། དེ་མཚུངས་རྒྱ་གར་ས་གནས་ནཱ་ལེནྡྲའི་མཐོ་སློབ་ཀྱི་སློབ་མ་ཨ་ལོག་ལགས་ཀྱིས་བརྗོད་དོན་ལ། We have learnt a lot about ང་ཚོ་ཚོགས་འདུ་འདིའི་ནང་ཚོང་དང་རྩིས། དེ་བཞིན་མི་ཚེའི་མདུན་ལམ་དང་བཟང་སྤྱོད་བཅས་ཀྱི་ཐོག་ང་ཚོའི་མི་ཚེའི་ནང་དགོས་མཁོ་ཆེ་བའི་གནད་དོན་ཁག་གི་ཐོག་བློ་སྐྱེད་དུ་མ་ཞིག་རག་སྟེ་ཕན་ཐོགས་ཆེན་པོ་བྱུང་ཞེས་བརྗོད་བྱུང་། དེ་མཚུངས་བྷ་རད་མ་ཏཱ་མཐོ་སློབ་ཁང་གི་སློབ་སྤྱི་ཕ་དར་ཨེ་པིན་ལགས་ཀྱིས་གསུང་ཡ་ལ། Together, we thought of come together, let them share the ideas. ན་གཞོན་ཚོ་ནི་མ་འོངས་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་ཞིག་ཡིན་དུས་ད་ལན་འཕགས་བོད་གཉིས་ཀའི་སློབ་ཕྲུག་ཚོ་འདུ་འཛོམས་ཀྱིས་ཕན་ཚུན་དོ་སྣང་དང་བསམ་ཚུལ་བརྗེ་ལེན་གྱིས་མ་འོངས་མཉམ་ལས་ཀྱི་ཞི་བདེ་མཉམ་གནས་ཀྱི་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་རེ་བ་བཅངས་བཞིན་ཡོད་ཅེས་གསུངས་གནང་བྱུང་། ད་ལན་ས་གནས་སུ་འཕགས་བོད་གཉིས་ཀའི་འདུ་འཛོམས་གནང་བ་དེ་ནི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་བསོད་ནམས་ཕུན་ཚོགས་ལགས་ཀྱིས་གསུངས་གནང་བྱུང་ལ། ད་དུང་མ་འོངས་པ་ཡིན་ནའི་འཕགས་བོད་གཉིས་ཀའི་ན་གཞོན་ཚོའི་བར་དེ་ལྟ་བུ་ཤེས་ཡོན་གྱི་ཐོག་ནས་མུ་མཐུད་འབྲེལ་ལམ་འཇོག་རྒྱུའི་རེ་བ་དང་འཆར་གཞི་ཡོད་སྐོར་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།